40འདུག་གི། 46འདུག་ད་འདི་ཚང་མ་ངེད་ཀྱི་ད་ལྟ་ང་རང་ཚོ་བོད་པའི་གི་ད་ལྟ་ཡུ་ཊུབ་པར་རེད། མང་ཆེ་རོ། འདི་ཚང་མ་མང་ཆེ་ངེད་ཀྱི་ད་ལྟ་ཧེན་ཌལ་བྱེད་རོགས་པ་བྱེད་དང་བྱེད་བཞིན་པའི་སྒང་ལ་རེད་རོ། ཨ་ནི་འོ་འདི་ཚོ་མཚམས་མཚམས་རྣམ་པ་ཚོ་ཡང་ང་ལ་མེ་སེ་ཇི་བཏང་དུས་སྐབས་སུ་ལ་ད་ཅིག་ཡང་ངས་ལན་རྒྱག་མ་རྒྱག་བྱེད་དུས་སྐབས་སུ་ལ་ཀུན་སློང་མེད་ཤག་རོགས་བྱེད་ལ་ཡིན་རོ། འདིའི་ནང་ལོགས་ལ་མང་པོ་ཅིག་ལ་ང་འདུག་བྱས་ནས་མ་ངེད་ཀྱི་དུས་ཚོད་བཏོན་བྱས་ནས་འདུག་བྱས་ནས་རོགས་པ་བྱེད་བསྡད་ཀྱི་ཡོད་རོ། ཡང་དེ་འདྲས་མ་བསམ་རོགས་བྱེད་རོ། ཡ་བྱེད་ཀྱི་མི་འདུག་ཨོ་ཁེ་ལགས་སོ། ཨ་ནི་འདི་ལབ་དགོས་བསམ་སོང་། འདི་སྟོན་དགོས་བསམ་སོང་། ད་པུ་རུཕ་རོ། གཞན་པ་ཡང་རྣམ་པ་ཚོ་ཧ་གོ་མི་འདུག་འདི་ནང་ལོགས་ལ་འདི་ཨའི་ཌི་དཔེ་མང་པོ། ད་འདི་ཚང་མ་ཡི་པཱས་ཝར་ཌི་ད་ཆ་ཚང་ང་ལ་ཡོད་རེད། འདི་ནང་ལོགས་ཇི་མེལ་གྱི་ནང་ལོགས་ལ་རོ། འོ་འདི་རེད་ལགས་སོ། ཨ་ནི་ད་ལྟ་ཨར་སི་གི་ད་ལྟ་ཨོ་ཕི་སི་ལ་ཕོན་བཏང་ཡིན་པ། ཁོང་ཚོ་གི་ཕོན་ཁྱོན་ནས་བཀྱག་མི་འདུག་ཡ། འགྲོ་གི་མི་འདུག་རིང་ཁོ་རང་འགྲོ་གི་མི་འདུག་ད་ལྟ་ཨར་སི་འདི་ཞུ་ག་འགྲོ་དགོས་རོ། ཨེ་ཚེ་ད་ཁ་ཐུག་མ་ལྟ་ག་འགྲོ་ཡ་རེད། གཞན་པ་ཁ་ཕྱོགས་ར། ཨོ་ཁེ། ཧེ། ད་འགྲོ་དུས་ཡོད། ངས་རྒྱབ་ནས་སྐོར་བྱེད་པ་ང་ཚོ་སླེབས་འདུག་ད། ཁེ་ད་ཡང་སྟབས་མ་ལེགས་པ་གཅིག་ལ། ཨར་སི་དཔོན་པོ་བསྡད་མི་འདུག་ལགས་སོ། དཔོན་པོ་ཡང་ཚོགས་འདུ་འདྲ་བོ་ཞིག་འགྲོ་ཡོད་ཟེར། ཡང་ཏག་ཏག་ཅིག་ང་ད་ལྟ་བི་རོཌ་ལ་སླེབས་སོང་། བི་རོཌ་ལ་སླེབས་བྱས་ནས་ཨ་ནི་ད་ལྟ་ཚེ་རིང་གི་ཕོན་སླེབས་སོང་། སྟབས་ཡག་སྐད། ད་ལྟ་མ་ཐོན་མེད་ཡ། ད་ལྟ་སྦག་སྦག་ཅིག་ད་ལྟ་བཟོ་ག་འགྲོ་དགོས་བསམ་སོང་། བེ་ཊི་རི་འདི་ངས་ཅིག་འཕྲོ་བརླག་རེད་དོ། བེ་ཊི་རི་འབར་འུར་འུར་མི་འདུག་ཀིག་ཞུ་བསྡད་འོ་དོ། ཨ་ནི་དེ་ནི་ཕར་འགྲོ་ཡ་རེད། ད་དེ་རིང་གནམ་གཤིས་ད་ལྟ་ཏོག་ཙམ་ཐིབས་བསྡད་འདུག་ད་འདི་ལ་དོ། ཨོ་ཁེ། ད་ཡང་དེ་རིང་པའི་ལས་ཀ་འགྲུབ་མ་སོང་། དཀོན་མཆོག་གསུམ། ཨར་སི་འདི་མགོ་ན་བཅུག་འདུག་ད་དུས་ཚོད་པུ་ར་འཕྲོ་བརླག་བཏང་གི་འདུག་ལས་ཀ་འདི་ཡོད། ད་ད་ལྟ་ཁ་ཐུག་ཕར་འགྲོ་དགོས་ར། སྦག་སྦག་འདི་ཅིག་ཅག་ཅིག་བྱེད་དགོས། ཨོ་ཁེ། ད་ངས་ཅིག་དེ་སྦག་སྦག་ཅིག་བེ་ཊི་རི་ཁོ་འཕྲོ་བརླག་རེད་དོ། ད་བེ་ཊི་རི་བཏོན་སོང་ཨ། ད་འདི་རཱཇ་ག་ཅིག་འདིར་ད་སར་བིས་སེན་ཊར། རཱཇ་ཨོ་ཊོ་མོ་བཱིལ། ད་འདི་ཁོ་རང་བུ་ལེཊ་ཐོག་ལ་ཁོ་རང་ཡང་མཐར་ཕྱིན་པར་ད་མཁས་པ་ཡག་པོ་བཟོས་རེད་ཁོ་རང་གིས། अभी कितना टाइम लगेगा? आधा घंटा? आधा से ज़्यादा लगा। आधा से ज़्यादा। तो इसको कैसे पता लगेगा अभी बैटरी है कि नहीं? थोड़ा है ना, बैटरी तो थोड़ा है चार्ज। अच्छा। पूरा डेड हो ना हो। हाँ। ओके, ད་ཁོ་བེ་ཊི་རི་ཅར་ཇི་བྱས་སོང་། अभी बैटरी निकालेगा तो ये नहीं जाएगा ना? हाँ? नहीं जाएगा। किक भी नहीं जाएगा। अच्छा, ये चेक भी करना है, थोड़ा नहीं चला है ना 4 महीना, थोड़ा बहुत ब्रेक हाँ, तेल ताल डालूँ मैं इसको। हाँ। ཨོ་ཁེ། ད་ང་ད་ལྟ་ཕུཊ་བོལ་ལྟ་ག་མ་འགྲོ་སྔོན་ནས་དེ་བློ་བཟང་འགྲམ་ཅིག་སླེབས་བསྡད་ཡོད། སྤྱིར་བཏང་བློ་བཟང་ཅིག་ཁ་སང་ངེད་ཀྱིས་བི་ཌིའོ་བཟོས་ཡོད་དེ་ཡོད། ད་དེ་རིང་ཕུཊ་བོལ་ཕའི་ནལ་རེད་དོ། ད་འདུག་བྱས་ནས་ང་ཚོ་ཕུཊ་བོལ་ལྟ་ག་འགྲོ་ཡ་རེད་རོ། མཉམ་དུ་ཚེ་རིང་ཕར་བསྡད་ཡོད། ད་ཚེ་རིང་གི་སྐྲ་དེ་ཡོད། ཌེཌ་ལོག་བྱས་ད། ལྷས་མ་རྐང་གཅིག་སོང་བཞག་མེད། ལྷས་མ་རྐང་གཉིས་མ་བཞག་མེད། ད་དེ་ང་ཚོ་སི་ལུ་པའི་འོག་ཆ་ཞིག་ཨ་འདི། Brothers Bakery། ཨ་ནི་འདི་བློ་བཟང་གི་ཨའི་ཊམ་འདི་ཚོ་ད་བཤད་མི་དགོས་ར། ད་བཤད་ནས་གང་ཡོང་ད་དེ། ད་འདི་ཆ་ཚང་ཡོད། ད་ཀྲོ་སིན། ད་ཀྲོ་སིན་ལ་དབྱེ་བ་གཉིས་གསུམ་འདུག་ར། ཨ་ནི་མ་ཕིན་བྱས། ཌོ་ནཊ་བྱས། ཅོག་ལེཊ། དེང་སང་ཁོང་ཚོ་ཀེག་ཁོ་གི་ཀེག་བཟོ་ཡ་འགོ་བཙུགས་ཤག་ར། ཀེག་ཆ་ཚང་ད་ལྟ་བར་ཌེ་ག་ཅིག་ཀེག་ཆ་ཚང་ཅིག་རག་གི་རེད་ར། འདི་ཀེག་འདི་ཚོ་ཀེག་ག་རེ་ག་རེ་བློ་བཟང་། འདི་ཀེ་རོཊ་རེད། འདི་བ་ན་ན་རེད། ཀེ་རོཊ། བ་ན་ན། ཨེ་པལ་པའི། ཨ་ནི་ཤུ་གར་ཌོ་ནཊ། ཤུ་གར་ཌོ་ནཊ། ཀྲོ་སིན། ཅོག་ལེཊ་ཀྲོ་སན། པླེན་ཀྲོ་སན། བྲའུ་ནི། ཨ་ནི་འདི་ཨོ་སི་ཏོ། འདི་ཌཆ་ཀེག་རེད། ཨ་ལེ། འདི་རེད། ཅོག་ལེཊ་མར་ཀེག་རེད། འདི་ཅོག་ལེཊ་ཌོ་ནཊ། ཀེག་འདི་ལ་ག་ཚོད་རེད། ཝེཊ་ག་ཚོད་རེད། ཀི་ལོ། ཀི་ལོ་གཅིག་ཀི་ལོ་གཅིག་ལ་ག་ཚོད་ཅིག་རེད། པླེན་ཡིན་ན་སྒོར་མོ་560་རེད། 560། ཟ་ཡ་ར་པུ་ར་ལའིཀ། པུ་ར་ཟ་ཡ། འོ་འདི་རེད། ད་ཀེག་དེང་སང་ཁ་ཤས་ང་ཚོ་ཀྲིམ་འདྲ་བོ་འདྲ་སླེབས་ཀྱི་འདུག་ཨ། འདི་པུ་ར་ཟ་ཡ་ཡོད་རྒྱུ་རེད། འདི་ཀེག་རེད། ད་རྣམ་པ་ཚོ་བར་ཌེ་ཡོད་ན་མངགས་ནས་འགྲིག་གི་འདུག་ར། ར་བློ་བཟང་། ཕྱེད་ཆ་འགྲོ་ཡོད་མ་རེད་བ། ཕྱེད་ཆ་ཡོད་མ་རེད་ད་རེད། ར། ཨ་ནི་ཨོན་ལན་བཏང་ཡ་ན་དེ་ཁོ་རང་ཞིག་དེ་གུ་གུལ་པེ་དེ་ཡོད་རེད། ར། དེ་ཆ་ཚང་ཡོད་རེད། ད་ང་ཚོ་ད་ལྟ་ཏིས་བྱས་ནས་ཕུཊ་བོལ་ལྟ་ག་འགྲོ་ཡ་ཡིན་ར། འདི་མཆོད་བཤམས་ཁོ་རང་ཚོ་གི་གྲ་རྒྱས་པོ་ཞེ་པོ་བཟོས་ཡོད་རེད། ད་ཡག་པོ་རེད། ལོ་གསར་གྱི་སྡེར་ཁ་དེ་བྱས། འདི་དགུན་དུས་བྱས། འདི་དོ། དེ་ལས་སུ། One and only, my brother. ཕོན་ཡོད་བཏང་ཡིན་ད་བཀྱག་དགོས་མ་སོང་བརྗོད་སོང་། ཕོན་བཀྱག་དགོས་མ་སོང་འདི། ཡ་དེ་རིང་ཕའི་ནལ་སུ་ཐོབ་དགོས་རེད་ད་ལ། ང་ཚོ་ཡང་སི་ཊར་ཐོབ་དགོས་རེད། རེད། ང་ཚོ་ཡང་སི་ཊར་དེ་སུ་རེད། རྒན་ཤ་རྒན། ཨེ་ཤའོ། གྲོགས་གླིང་རེད། རྙིང་མ། གྲོགས་གླིང་མ་རེད། རྙིང་མ། རྙིང་མ་རེད། དེ་ཉི་མ། གོལ་ག་ཚོད་ག་ཚོད་ཁྱོད་གོལ་ག་ཚོད་བླུག་གི་འགྲོ། ཨེ་པྲོག་སི། ད། བཞི། བཞི་དང་། བཞི་དང་གཉིས། བཞི་དང་གཉིས། ཚེ་རིང་ག་ཚོད་བླུག་ཡོད་རེད། གསུམ་དང་གཅིག་གསུམ་དང་གཅིག་བཞི་དང་ག་ཚོད་ལེན། བཞི་དང་གཉིས། བཞི་དང་གཉིས་ལ་རེད་ད། ག་ཚོད་བླུག་ཡོད་རེད། བཞི་དང་ལྔ། བཞི་དང་ལྔ། བཞི་དང་ལྔ་ལ་ཟེར་གི། ག་རེ། བིར་བཞི་རེད་ཤོར་བ། ཨ་ནི་རྙིང་མ་དགོན་པ་གཉིས་ལ་སོ། ངས་རྙིང་མ་དགོན་པ་གསུམ་ལ་ཡིན་བིར་གཅིག་ལ། ང་ཡོད། བིར་གསུམ། བིར་གཉིས་རྙིང་མ་དགོན་པ་གསུམ། དེ། རྙིང་མ་དགོན་པ་ལས། ཐོབ་ཀིར་ད། ད་ཅི་ར་ལྟ་ལོ། ད་ལྟ་བིར་གྱི་འདི་ཝརམ་ཨབ་བྱེད་རོགས། གར་གྱོན་དེ་ལྟ། ཡ། དེ་ལ་རྩེད་ཐང་ལྟ་ཡར་ད་རྩེད་ཐང་། དང་པོ་དེ་གར་གྱོན་དེ་ལྟ། ད་འོ་འདི་གར་གྱོན། ང་རང་གྱོན་མེད་དེ་ཤོར་ན། ཨ་ལས་འོ་འདི་ད་ངས་འགོ་ཚུགས་ས་སྐྱོ་གར་ལ་ཡོད་ཁྱེད་རང་ཅིག་ད་ལྟ་ཊི་ཤར་ཅིག་ཡོད། ད་ཨ་བུ་ཅིག་ཊི་ཤར་འདི་ཡོད་རེད། ད་ལྟ་ངས་དོ་སེ་བ་ལ་བསྟན་དགོས་ར། ང་ཚོ་སྒང་ལ་འདི་ཡོད་ར། ཊི་ཤར་ལྔ་ཡོད་ན་ད་དུང་ཡོད་ར། ཨེ་ཝེ་ལེ་བལ་ཡོད་ར། ད་ཀའོ་ནག་པོ་ཡོད། ཀའོ་ནག་པོ་ཡོད་རེད། སའིཛ་ག་རེད། སའིཛ་M་རྫོགས་ཚར་སོང་ད། M་རྫོགས་ཚར། L་དང་XL་ལྷག་ཤག་ར། ཀའོ་M་ལྷག་ཡོད། ཀའོ་M་ལྷག་ཤག་ཚེ་རིང་L་སའིཛ་རེད་ལ། རེད་L་སའིཛ་རེད་གོ། ཀྲིན་ཤ་ཡོད་ལ། ཡ་ཡ་ཨོ་ཁེ། ད་ང་ཚོ་འགྲོ་ཡོད་ད། ད་ལྟ་ངས་ཁོང་ཚོ་ཅིག་ཀབ་འདི་སྟོན་འོ་རོ། ད་དེར་ད་དེར། ཚོ་ཀབ་དེ་ད་ལོ། བི་ནར་ལོ་གསར་ཀབ་དེ་རེད་ད་ར། གསེར་གསེར། གསེར་གསེར་གྱི་རྟགས་མ། གསེར་གྱི་རྟགས་མ། ཌའི་མོན་ཌི་ད་ལ། ཁྱེད་འདི་ཨ་འདི་གཏོང་བ་ཟིག་གི། ཨ་བོ། འདི་ཨོ་ཟེར་དེ་གའི་ནང་ལོགས་གློག་པར་འདི་ཆུང་ཆུང་ཟེར་མི་འདུག་མ་ཤེས་ཤེས་མ་ཉག་རེད། ད་འདི་དེ་རིང་སུ་ལ་ཐོབ་ཀྱི་ཡོད་འགྲོ་འདུག་རྣམ་པ་ཚོ་གེས་བྱེད་རོགས། འོ་དེ་པར་ན་དེ་མཆོད་ཁང་ག་ཅིག་གློག་དེ་ཆག་མཆོད་ཁང་གློག་ཞིག་འདི་ཚ་བོ་འདི་ད། ཨོ་ཁེ་ད་ཁོ་ཚོ་དེ་པར་རྒྱག་བསྡད་ཤག་ད་ཁོ་ཝན་པ་ལ་སི་དེ་བེད་སྤྱོད་བཏང་ར་ག་བི། པར་དེ་ལ་ལྟ་རོགས། སྐུ་ཞབས་ཊིམ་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 སྐུ་ཞབས་ཊིམ། ཁྱེད་ཚོ་ག་ཚོད་ལེན་མི་ཡོད། ལའིན་སི་མེན་དང་རེ་ཕི་དེ་ཚོ་དེ་གོ་རོགས། ཨོལ་རེ་ཌི་ཨེ་ཌིཊ་འགྲོ། ཨ་ལེ། སྐུ་ཞབས་མེ་སི་དེ་ཡོད་ར་རེ་ཕི་དང་ལའིན་སི་མེན་ཚང་མ། ཀེ་ར་ཡ་ག་ལེ། ཨོལ་རེ་ཌི་ཨེ་ཌིཊ་རེད། ཅིག་ལ་ཡ་ཅིག་གེ། པར་ཨོལ་རེ་ཌི་ཨེ་ཌིཊ་རེད། ཡ་ཅིག་མ་ཅིག་ཕོན་བེད་སྤྱོད་ཉན་སྟངས་གོ། ཨའི་ཕོན་དེ་ཚོ་ཁ་ཅིག་Wow, okay, nice. སྐྱིད་སྟོང་པོ་ལྟ་དེ་ཤུ་རབ་དང་ད་ཁོ་ཚོ་ལ། ཨོ་ད་ད་ད། ཕི་རི་ཀིག་ལགས་སོ། ལགས་སོ། ཨོ། ཨོ་ཁེ། ད་ད་ལྟ་2-1་ཆགས་སོང་། ག་ཚོད་ཆགས་སོང་། 2-1། 2-1། 2-1་ཆགས་སོང་ར། ད་ད་ལྟ་གོལ་ད་དུས་ཚོད་རྫོགས་རོགས་ཡོད་ས་རེད་འདུག་ལྟ་ར་བ། ད་གོལ་གཅིག་བླུགས་པ་ཡིན་ན་དེ་ནི་འགྲོ་ཤེར་དེ་ནི་འགྲོ་ཡོད་རེད་ད་ར། ཕའི་ནལ་འགྲོ། ཛུ་ཛུ་ཛུ་ཛུ། ཨོ་ཧོ། ཀི་པར་དཔེ་ཡག་པོ་ཐོབ་ར། ཨོ་ཁེ། ད་ཨོལ་མོ་སི་ཚར་བ་འགྲོ་རེད། གོ་ན། གོལ་གཅིག་འཛུལ་སྐྱེ། ཀམ་བེག་རེད་ལེ་དེ། གསོལ་ཀ་བཏང་ཡོད་རེད་ལབ་ངས་དེ། ཨ་ཕོ་ངས་ད་ཅི་ག་ལ་གསོལ་ཀ་ཡག་པོ་བཏང་ཡོད་རེད་ལབ་ཡིན་དེ། དེ། གསོལ་ཀ་བཏང་ཡོད་རེད་ལབ་ཡིན་དེ། དེ་གསོལ་ཀ་བཏང་ཡོད་གསོལ་ཀ། གསོལ་ཀ་བཏང་ཡོད་ངས་ཨ་ཕོ་ལབ་སོང་། ད་ངས་ད་ཅི་ག་ཚོད་ལབ། 3-2་ལབ་སོང་། 3-2། ད་3-2་ལབ་སོང་། ཁེ་ད་གཉིས་ཀའི་གོལ་2-2་ཆགས་སོང་། ད་པེ་ནལ་ཊི་རྩེ་རེད་ཤག་པེ་ནལ་ཊི། པེ་ནལ་ཊི་པེ་ནལ་ཊི་རྩེ་རེད་ཤག་ད་ལྟ་ཡར་ད་སུ་ཐོབ་ཀྱི་འདུག་དཔེ་ཡག་པོ་རྩེ་སོང་། དེ། ཨ་རེད། ཨོ་ཁེ། ད་པེ་ནལ་ཊི་རེད་ཤག་ད་དེ་ཀི་པར་ཡག་པོ་རེད་ད་ཁོང་ཚོ། རྣམ་རྒྱལ་རེད་ད་རྣམ་རྒྱལ་ཀི་པར། ཨོ། ད་སུ་ཐོབ་ཀྱི་རེད། སུ་ཐོབ་ཀྱི་རེད། ད་པེ་ནལ་ཊི་ཞུ་མཁན་ཚང་མ་བསྡད་ཤག་ད་དེ། སུ་ཐོབ་ཀྱི་རེད་སོ་ཅག་ད་ང་ཚོ་ཐོབ་པ་ཡིན་པ་ར། ཡིན་པ་རེད། ཀོན་ཕི་ཌེན་སི་ད་ཡོད་པ་ར། ལགས་རེད། ད་འདི་མ་བླུགས་ན་ཚར་ས་རེད། བླུགས་ཚར་བ་ཡིན། བླུགས་ན་ཡང་ཅན་སི་ཡོད་རེད། ཨོ་ཁེ། ད་སོ། ཐོབ་སོང་། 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 ད་བིར་ཡང་སི་ཊར་ཐོབ་སོང་ད། དགོན་པ་ཊིམ། དགོན་པ་ཊིམ་དཔེ་ཡག་པོ་རྩེས་སོང་། Good game, good game. Referee, referee, referee. ཀབ་ཀབ་ཀབ་ཅེ། ཀབ་གཉིས་པ་གཉིས་པ། ད་གོལ་མེ་ཌལ་འདི་ཡོད། མེ་ཌལ་མེ་ཌལ། ཡ་ད་མཇུག་སྡོམ་ཆགས་སོང་། ད་དཔེ་ཡག་པོ་བྱུང་སོང་།